ཨོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཟིགས་མོ་བ་ཚང་མ་སྐུ་གཟུགས་གསལ་ཐང་ཡིན་གྱི་རེད། ང་རང་ཡང་བདེ་པོ་བདེ་རྐྱང་ཡིན་ར། ཨ་ནི་ད་དང་པོ་ད་ང་འོ་འདི་ཚིག་འདི་མ་ལབ་བསམ་ནས་ཤོར་འགྲོ། ཨ་ནི་ལས་ད་ང་རང་ག་ཚོད་འབད་བརྩོན་བྱེད་ཐུབ་ཐུབ་བྱས་ཡ་ར། ད་ཁ་སང་ངའི་འཁྲུངས་སྐར་གྱི་བརྙན་ཐུང་འདི་ལྟ་ར། ཨ་ནི་འོ་འདི་ལ་དགའ་བོ་བྱེད་མཁན་མི་དཔེ་མང་པོ་བྱུང་ཤག་མཉམ་ཞུགས་བྱེད་མཁན་མང་པོ་བྱུང་ཤག་མཆན་བཀོད་མཁན་མང་པོ་བྱུང་ཤག་ཨ་ནི་ཚང་མ་ལ་ཨ་ནི་ང་རང་ཡང་དངོས་གནས་ར་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ད་དེ་རིང་ནི་བརྙན་ཐུང་འདི་ནང་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ང་དང་ང་རང་རོགས་པ་འདི་ར་འོ་ཚང་མ་ང་ཚོ་ཕྱི་ལོགས་ལ་ཁ་ལག་ཟ་འགྲོ་ཡ་ཡིན། མཉམ་དུ་ད་འོ་འདི་ད་ང་ཚོ་རོགས་པ་བཞི་ཀ་མཉམ་དུ་འཛོམས་ནས་ཁ་ལག་ཟ་ད་ཕྱི་ལོགས་ལ་འགྲོ་ཡ་འདི་ཐེངས་མ་རུ་ཆགས་བསྡད་ཤག་ག་རེ་ལབ་ན་ཨ་ནི་ངའི་རོགས་པ་གཉིས་འདི་ཁོ་རང་གཉིས་ཉམས་གསོ་འདི་ལ་རྫོགས་རེད། ཨིན་ཊརན་རེད་ར། ད་ཨིན་སྐད་ཐོག་ཞུས་ན་འོ་འདི་དེ་རྫོགས་ར། ང་ཚོ་མཐོ་སློབ་ལ་རྫོགས་ར། ད་ཟླ་བ་དྲུག་འདི་རྡ་རམ་ས་ལ་ལ་ཆགས་འགྲོ་ཡ་རེད། ད་འོ་འདི་སྤྱི་ཟླ་བདུན་པ་ཅིག་ད་ལྡབ་ཤུགས་ལ་འགྲོ་ཡ་ར། ཨ་ནི་བྱས་ཙང་ད་ང་ཚོ་ཕྱི་ལོགས་ལ་འདི་འགྲོ་ཁ་ལག་ཟ་ག་འགྲོ་འདི་བྱས་འགྲོ་ཞུ་ཞུ་ར་ཡ་མ་ཤག་ཨ་ནི་དེ་རིང་འགྲོ་ཡ་ཡིན། བྱས་ཙང་ཨ་ནི་བརྙན་ཐུང་བཟོ་བསམ་ས། ཨ་ནི་ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། འདི་ན་འགྲོ་ཡ་རེད་དེ། འདི་ཆེ་དྲགས་རེད་ཡ། གཞན་པ་དང་ཨ་མ་རྒྱ་ཁོང་ཚོ་གོང་ཆེ་དྲགས་ལེན་གྱི་རེད། གཞན་པ་དང་མི་བཞི་བཟོས་ན་བཅོམ་གྱི་རེད་ཀྱང་ང་ཚོ། དེ་ང་ཚོ་མཐོ་སློབ་ག་ཅིག་ཁག་ཁག་ཡོད་པའི་ཚང་མ་སྟོན་སྐོར་དེ་ནང་། 56677 before entering the metro station. ད་ང་ཚོའི་དང་ཚ་རེད་དེ་རྒྱ་གར་ཁོ་རང་འདྲ་བི་ཡིན་ན་མེད་ན། ཨ་ན། हाय बोलना। ཁ་ར་ཨ་སེ་ཡིབ་དེ་སྟེ་རྒྱབ་དེ་ལ། गोलगप्पा पर आके मैं ཡིབ་དེ་སྟེ། भैया, हमको खट्टा मीठा। खट्टा मीठा। पानी पूरी साले यही ले, पानी पूरी, पानी पूरी। पानी पूरी खा लो। पानी पूरी, पानी पूरी འགྲོ་ཡ་ཚང་མ་ལེ། དེ་ཇུས་ཞིམ་པོ་དེ་རྒྱ་གར་སྟོན་ས་འོང་དེ། ཁར་ལ་ག་ཨེམ་ཇི་རོཌ་ཁ་ཅིག་མེ་ཊོ་སི་ཊེ་ཤན་ཐོན་པ་ད་བ་རེ་ཡོད། དེ། हम लोग बोलिए। पहले कस्टमर। हाँ, फर्स्ट कस्टमर। ཧ་ལོ། ཁོ་ཌསཊ་བིན་ཚང་མ་ཚང་མ་རེད། ཤ་ཤ་རེད་ཤ་ཡོད་ཁོ་ཁྲོག་ཁྲོག་ཁྲོག་ཁོ་ལ་འདི་ལ་ང་ཚོ་འདི་ཨ་ཅག་ང་ཚོ་ཁླེ་ཅར་ཉོ་ལེ་རེད། ཁླེ་ཅར་རེད་འདུག་དེ་ཕྱེ་མ་ལེབ། ཕྱེ་མ་ལེབ། ཕྱེ་མ་ལེབ། ཁ་བ་འཕུར་གྱི་ཡོད་ལ། ཡོ་ཡོ་ཡོ་ལ་འཕུར། ཨ་མེ་ཏོག་ཡོ་ཡོ་ཡོ་ལ་འཕུར། ཡོ་ཡོ་ཡོ་ལ་འཕུར། ཡ་ཡོ་མ་འཕུར་ཟེར། སིས་ཏ། མེ་ཏོག་གང་བབས་ཉ། མེ་ཏོག་གང་བབས་སུ་ལེ་ཉ། མེ་ཏོག་གང་བབས་སུ། ཨའིས་ཨེ་པལ། ཀོ་ཀོ་ནཊ་ཌོ་ལར། 50་ཏོ་སོ་ལེ། 50་ཐམ་པ་འདུག 50་ཐམ་པ། མ་ནི་འཇལ། ཡ་ཡ། པགས་པ་དེ་མ་ཟ་ལོ། པགས་པ་དེ་ཁག་ཅིག་ཇལ་ལི་ཡོད་ཇལ་ལི། ཇལ་ལི་ངན་པ་ཟེར་ཡ། ཞིམ་པོ་བྱུང་ཟེར་ཟེར་དེར། ཡ་ལི་ཅི་རོ་ལི་ཅི། ཟེར་མ་རེད། ལི་ཅི་མངར་མོ་ཡོད་ད། འདི་མངར་མོ་མི་འདུག་ད་ལི་ཅི་རོ་འདུག་ཡ་མངར་མོ་མི་འདུག་ཡ་ད་ད་ཡེ་ཤེས་སོ་སོམ་ཚན་པུ་ར་དེ་ན་ཡོད་ཡེ་དེ་ཤི་ཁོ་ཡོད་ཅོག་ཟེར་ག་ཅིག་ཡོད་ཡེ་ལ་གང་ཡོད་ཟེར། དེ་འདྲའི་མཛེས་མ་ག་ནས་སླེབས་བསམ་ཡོད་གི། ཊི་རི་པལ་རའིཌ་མི་བཞི་བོ་རེ་མཉམ་དུ་ཨོ་ཊོ་ནང་སླེབས་ཡིན། ཁོང་ཚོ་ཡ་ནམ་རྒྱུན་ན་སྒོར་མོ་ཡ་90་ཙམ་ལི་ད་ར་བི་རི་གེ་ཌི་ནས་ཏི་པ་དུ་ཡ། ད་ལྟ་དེ་140་རེ་གཅིག་ལེན་ཞིག་རྒྱ་གར་དུ་ཡ་གཞན་པ་ད་འཇུ་མི་འདུག་ཁོང་ཚོ་འདི་འཁྱག་པ་ཆེ་ལི་ཟ་དེ་ཤ། འཁྱག་པ་ཆེ་མི་རེ་ཤ། ང་འཁྱག་པ་ཆེ་ཟས་མེད་དེ་རིང་ཆམ་པ་རྒྱག་ཤ། ཁ་ལེན་པ་པི། ད་ཀོ་རེན་ཟ་ནས་སོ་ཨ་ནི་ཟ་མ་མྱོང་ཡོད་སྒོར་མོ་ཆེན་པོ་ཚང་མ་ཟ་ཡ་མ་ཡ་སི་ད་སྦྱིན་བདག་ར་འོ་དེ་གི། ང་ཅི་ན་མར་དུ་བས། ད་འོ་དེ་ད་ཁྱོད་ད་སུ་མོ་གཅིག་པ་མ་རེད་ད། ཨམ་ཆི་རིན་ཆེན་ཚང་མ་ལ་སྦྱིན་བདག་རེད། འཁྱག་པ་ཞིམ་པོ་དེ། ཞིམ་པོ་འདུག་ཅེས་དེ་ཚོ་རེད། ད་ང་ཚོ་ཉིན་གུང་ཞལ་ལག་འདི་ད་ར་ད་པ་ལགས་བྱས་ཀོ་རིན་པན་ཀེག་ཝེ་ཇི་ཀིམ་བབ་དང་ཅེས་ནི་ཅི་ཀིན་མངར་མོ་ཀིམ་ཅི་ཕ་རའི་ཀིམ་ཅི་ཅི་གེ། ཕག་ཤ་རེད། ཕ་ཡི་དེ་ཕག་ཤ། ཡ་ཚང་མ་ཅེས་བོད་རྒྱལ་ལོ། ད་ཡིན་ན་བོད་རྒྱལ་ལོ། ཞིམ་པོ་དེ། ཞིམ་དེ། སྤྲོ་རེད་ད་ཀོ་རེན་ཁ་ལག་ གལ་སྲིད་ཀོ་རི་ཡ་ལ་ཡིན་ན། འདི་ཀོ་རི་ཡ་ལ་བཏང་དུས་ལྟད་མོ་ལྟ་བ་ར་ལྟད་མོ་ནང་འདི་ཚང་མ་རྒྱག་ཚ་ལོ་ཚང་མ་ཁ་ན་ཨམ་འགྲོ་ཀྱང་ཨ། ཀོ་ཤ། དེ། ག་རེ། པ་ལག་སིམ་ཤུ་ཤུ་ས་ས་རྒྱག་ཚ་ས་ར། པ་ལག་ས་ས། ཕག་ཤ་ནས་ག་དེ་ཨམ་ཅིག་གི་ནས། ཧ་ལ་པེ་ནོ། What does the pig say? ཨ་ནི། རྒྱབ་ལ་ལ་ཉན་ཚོ་ཨ་ནི་ཁྱོད་ཚོ་ཉན་ནོ་ན་ཡོད་ཚོ་མི་དེ་ཚོ་རེད། ང་ནི་ཨ་མེ་དང་ང་མར་ད་དེ། ཨ་ནི་ད་དེ། ལོག་པ། དེ་ད། ང་མར་དུ་ང་ནི་མ་ཡིན་ས་ས་ཡིན། ཨ་དེ་སེ་མ་རེད། ཨ་པི་གི་ཡིན། ཁ་ཅིག་ཅིག་བྱས་རོ་ཡ་ཡུ་ཊུབ་པར་བི་ཌིའོ་བི་ཌིའོ། ཨོ་ཝེ། བྱས་མ་ད་ཁྱོད་ཚོ་གཉིས། ད་མི་ནི་མི་ནི་སི་ཏར་བྱུང་མ་སོང་། ནང་ལ་བཏགས་ནང་ལ་བཏགས། མ་དེ་མ་དེ། བྱུང་མ་སོང་བྱུང་མ་སོང་ཨ་ཅག་མི་སོང་། ཨེ་ཤོར་དེ་ནང་ནང་ཡང་བཏགས་སོང་བ་ཏོག་ར། འདི་ག་ཚོད་བཏགས། ང་ཚོ་ནམ་རྒྱུན་ཁ་ཡོད་ཆེན་པོ་དང་གི་དོ་མེད་བཏང་མ། ལ་ལ་ལ། ནམ་རྒྱུན་ཨེ་བུ་མོ་ཚ་དོ་ཅིས་ད་རིང་མི་འདོད་ན། དེ་རེད་སི་ཏར་ཡང་ཁྱོད་ཚོ་འདི་བཏགས་ནས་རེད། ད་རེས་བཏང་རེ་ཅི་ཡིན་ན་ཟིན་ན། ཨོ་ཀེ། ཨ་པི་ཨ་པི་ཅམ་ཅིག་ཅི་ད། ཨ་ལི་ར་ཝན་ཟ། ཁ་ལ་ནི་ཡ་ཁ་ལ་ཡ་གོ་དེ་ཅི་གོ་རེ། ཨ་པི་ནི་ཡ། ཀྱ་བོ་དེ། ཅོབ་སྟིག་མན་དེ་ཅོབ་སྟིག་ད་ད་ཁ་ལ་ཀིམ་པ། ནམ་རྒྱུན་ཡ། ཁ་ན་ཨ་འདྲ་རྒྱང་དུ་ཡུན་དུ་ཡོད་ཆེན་པོ་ཆགས་སོང་། འདི་བཏང་འདི་ཁ་ཟུར་ལ་བ་ན། དེ་ཟ་སྟངས་ཅི་ཡིན་དེ་འདི་ལོ། དེ་ལེན་ས། དེ། དེ་ཟ་ས། ཟུར་ལབ་ཙི་ད་རོལ་ལབ་སེ་གོ་རེ་ན། ལབ་གོ་ར་ར་ཁྱོད་ཚོ་ལེན་ན་ཡང་ཅིག་མ་ཟ་སྟངས་མ་ཤེས་ན་ཚ་ར། སི་ད་འགྲོ་ད་ང་ཀོ་རི་ཡ་ལ་ཉེ་ལམ་ན་འགྲོ་ཚུར་ལེ་ཟ་བི་ཇེ་སི་ཏུ་ཚང་མ། འདི་ཟ་ང་ཐུང་ཐུང་ཡིན་གོ་ན་ཡིན་ཟ། ཡུ་ཊུབ་པར་ཡ་ཀིམ་ཅི་ཟོ་རེ། ད་ཁ་མ་ཉ་ཀིམ་ཅི་ཅི་གེ་ཀིམ་ཅི་སྟོན་ས། དེ་ར་དེ། ཨ་པི་ས་ས་མ། དོ་མ་ཅི་གེ་དོ་བྱོ། ང་ས་མེད། ང་ཀྱི་ཚུ་ཚ་བྱེད་ས། ང་ས་མེད་ལ། འདི་ཤི་ས། འདི་ད་འདི་ཤི་ས། ཨོ་ཡ་ལྡི་ལི་ལ་ཡ། ང་ད་ང་མ་ས་དེ། ལབ་ལབ། ཁ་ལག་ཟ་ཚར་ཡིན། ང་ཚོ་ཨ་མ་གྲོད་ཁོག་ཤི་མ་ཤི་རྒྱག་ས། གྲོད་ཁོག་ཡོད་དུ་ཟེར་ཤིམ་ཁྲལ་བྱུང་སོང་། ཨ་ནི་སི་ཏར་གི་སྲུ་མོ་ལ་ཐུགས་རྗེ་གནང་ལ་ཡིན། སྲུ་མོ་རིན་ཆེན་ཐུགས་རྗེ་གནང་དེ། ཨ་མ་གྲོད་ཁོག་ཡོད་རྒྱག་ས། ལའི་ཊིང་ཡོད་ཡག་པོ་འདུག་ང་ཚོ་ཨའི་ཀེ་ཡ་ཡིན་དེ་ལ་དེ་ཆ་ལེ་ཡ། ན། ལའི་ཊིང་ཡོད་ཡག་པོ་འདུག་ལ། ཨ་མ་འདུག་ཨ་མ་ཉག་ཨ་མ་ཤི། ཨའི་ཀེ་ཡ་དེ་ཚང་མ་ཁོང་ཚོ་འདི་ལ་ཨ་འདི་བཙུགས་ད་ཡ། ཨ་འདི་སོ་སོ་ཊ་རའི་འདུག་བྱས་འདུག་དེ། ཨ་མ་སོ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 ་རེད། དེ་ཨའི་ཀེ་ཡ་ཞིག་རྐུབ་བཀྱག་མི་ཚང་མ་འདི་ལྟ་ཡ། ཨོ་དེ་ཡག་པོ་འདུག་ཨོ་ཏི་ཏི་ཅེག་བྱས་ཡིན། ཨོ་ཀོ་ན། ཨོ་ཏི་ཏི། ཨོ་ཏི་ཏི་ཨོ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 ་ཏི་ཏི་ཨོ་ཨོ་ཅེག་བྱས། ཡ། ད་ཡིན་ན། སེ་སེ་སེ་ཉ། ཨོ་ཏི་ཏི་ཅིག་དེ་ལ་དེ་ཨོ་ཏི་ཏི་ཨོ་ཏི་ཏི་ལ་དེ་ལ། ཨ་པི་ཨ་པི་ཨ་པི། ཨ་པི་བ་དང་། མ་ཤི་མེ་ཊོ་ནང་ཁྱ་ཡི་འདུག་ཨོ་ཨོ་ཏི་ཏི། ཨོ་ཏི་ཏི་ཕ་ལ། མེ་ཊོ་ནང་ཁྱ་ཡི་འདུག་མེ་ཊོ་ནང་། མེ་ཊོ་ནང་ཁྱ་ཡི་རེད་མེ་ཊོ་ནང་། ཨོ་ཏི་ཏི་དེ། རྒྱ་གར་ དེ་ཆ་ཁེབ་ཆ་ཁེབ། རྒྱ་གར་ཆ་ཁེབ། རྒྱ་གར་ག་ཅི་དར་ལྕོག་མོ་ཨ་ལོ་པ་རེ་འདི་མཐོང་སོང་མོ། དེ་དེ་ཤ་ཏུ་ཏུ་དེ་ཀུན་འབྱོར་ཁོང་དེ། Hello guys. ག་རེ་ར་དེ་བི། ཕོན་ཀ་བར་ཉོ་ག་འགྲོ་ཡ་རེད། ཨ་ཕི་གི་ཕོན་ཀ་བར་ཉོ་འགྲོ་ཡ་རེད། ད་ང་ཚོ་འགྲོ་དུས། ཨ་འདི་ལ་ཕིང་འདི་ཉོ་ས་རོགས་པ་ལ་འོ་འདི་ཁྱི་ར་འགྲོ་དུས་ད་ལ་མི་སེམས། ཕོན་ཀ་བར་ཉོ་ས་ཕོན་ཀ་བར་ཉོ་རེད། སྟོན་ན་ག་འདྲ་ཉོ་ས་ས་བི། ཡ། དེ། ཕོན་ཀ་བར་ཉོ་ས་ད་ཨ་ནི་ཕོན་ཀ་བར་ཉོ་རེད་ད་ང་ཚོ། ད་རྫུན་ཉོ་རེད་རེད། ཨ་མོ་ཚ་འོ་ཁུ་ར་ཆིག་དེ་ཡ། དེ་རྒྱ་གར་འཛི་ཡ་འདི་སྐྱེ་བར་གྱེར་དེ་ཚང་མ་ཡ། ཤོག་ཤོག་ཤོག་ལེ། གང་ང་མ་རེད། འདི་མ་རེད། གཅིག་པ་རེད། གཅིག་པ་རེད། འདི་རྒྱ་གར་ཙམ་རྟག་པ་ཉོ་དུས་ཡ་ཁོ། ཧ་ཡ་ན། དེ་ཁོ་རམ་ཉོ་དུས་ཁོ་ཏིས་གོང་རྒྱ་གར་དུ་བྲིས་རེད་ཤ་ཡ། भैया, नींबू डाला भैया? हाँ। नींबू, नींबू। डाल दिया। डाला भैया? हाँ। हाँ, ऐसा बोलो। ठीक है। ཕྱི་ལོགས་ལ་ཆར་པ་རྒྱག་དུས་ཨ་མི་ཚང་མ་ནང་ལོགས་བྲོས་སླེབས་སོང་ད་ཡིན་ད། Don't forget to like, share and subscribe. དགའ་རྟགས་བཅས་དང་ཚོགས་ཞུགས་བྱས་དང་ཆོས་དབྱིངས་ཀུན་བྱིན་རླབས་མ།